དར་ཆ་གཅིག་ང་གྱོན་བསྡད་པ་དེ་དང་། རྣམ་པ་ལྷན་རྒྱས་ཚོ་གང་གང་གིས་དར་ཆ་གཅིག་འཇུས་ཡོད་པ་དེ། ང་རང་ཚོའི་སོ་སོའི་ལུང་པ་བོད་ནང་ལ་ཡ་འཇུ་ཆོག་ཡོད་མ་རེད། ང་རང་ཚོའི་བོད་ནང་ལ་ཡ་བོད་པའི་སློབ་ཕྲུག་བོད་ནང་ལ་བོད་ཡིག་སྦྱང་ཐུབ་ཡས་ཡོད་མ་རེད། བོད་ནང་ལ་ཡ་ང་ཚོ་ནང་པ་ཡིན་ནས་དགོན་པ་འགྲོ་ཡ་ལ་དགོན་པ་གང་ག་ཁོང་ཚོ་གིས་གཏོར་བཤིག་བཏང་གི་ཡོད་རེད། སོ་སོ་ནང་ནས་ཕུད་ཀྱི་ཡོད་རེད། བོད་པ་བོད་མི་བོད་ནང་ལ་ཕུད་ཀྱི་ཡོད་རེད། ང་ཚོ་ག་པར་འགྲོ་དགོས་རེད་ནི། བོད་ནང་ལ་ཡ་དེ་འདྲས་གནས་ཚུལ་ཛ་དྲག་ཆགས་བསྡད་ཡོད་རེད། དེ་འདྲའི་གནས་ཚུལ་གོ་དུས་སྐབས་ལ་ཡ་སོ་སོ་ལ་གཅིག་འགུལ་སྐྱོད་མ་ཐེབས་པ་དང་གཅིག་སེམས་ཤུགས་མ་འཕར་བ་ཡིན་ན། སོ་སོ་ནང་དང་ནང་མི་ལ་གཟིགས་གནང་དང་། ཁྱེད་རང་ཚོ་ཕ་མ། སྤོ་སྤོ་རྨོ་རྨོ་དཀའ་ལས་ག་ཚོད་བརྒྱབ་ཡོད་རེད། སོ་སོ་མི་ཚེ་ད་ལྟ། ཤོག་གུ་གི་དཀའ་ངལ། སོ་སོ་ནང་མི་མཉམ་དུ་སྐད་ཆ་བཤད་ཐུབ་ཡ་མེད། རྒྱ་གར་དང་བལ་ཡུལ་འགྲོ་བ་ཡིན་ན་དར་ཆ་འཁྱེར་ཡ་ཞེད། ག་རེ་བྱས་ནས། ང་ཚོ་ལུང་པ་མེད་རེད་བ། འདི་བྱས་ནས་རེད། ང་ཚོ་ལུང་པ་མེད་པ་འདི་རྒྱ་ནག་གཞུང་གིས་དམིགས་བསལ་ཞི་ཅིན་ཕིང་འོག་ལ་བོད་ནང་གི་གནས་སྟངས་འདི་སྡུག་རུ་ཧ་ཅང་སྡུག་རུ་འགྲོ་ཡོད། ཞི་ཅིན་ཕིང་བོད་ནང་ལ་ཡང་འདི་ག་སྡུག་ཅག་བྱེད་ཀྱི་ཡོད་རེད། ད་རིང་ཁོ་དེའི་ལུང་པ་ལ་སླེབས་ཡོད་རེད། ང་ཚོ་ག་བྱས་རེད། ཁུ་སིམ་བསྡད་རེད། ཁྱེད་ཚོ་ཁུ་སིམ་བསྡད་ཡིན་པས། ཞི་ཅིན་ཕིང་རང་དབང་ལུང་པ་ག་པར་ཡིན་ནས་འགྲོ་བ་ཡིན་ན་ང་ཚོ་ཚང་མ་ལོ་རྡོག་རྩ་གཅིག་སྒྲིལ་མཐུན་སྒྲིལ་བྱས་བྱས་ཕ་གི་ལ་ཡ་ཁོ་གདོང་མདུན་ལ་བོད་རང་བཙན་གཙང་མ་ཡིན། དེ་དང་མཉམ་དུ་འཛམ་གླིང་སྒང་ག་ལ་ཡ་རྒྱལ་སྤྱི་ལུང་པ་སྡིངས་ཆ་སྒང་ལ་བོད་ནང་གི་གནས་སྟངས་ག་རེ་ཡིན་པ་དེ་གོ་རྟོགས་སྤེལ་ཡ་དེ་ང་ཚོའི་འགན་རེད། འདི་བྱས་ནས་ང་ཚོ་ཨ་རི་ནས་བོད་རང་བཙན་སློབ་ཕྲུག་ཚོགས་པ་དེ་དག་སླེབས་པའི་དོན་དག་འདི་ཡིན། ཁ་སང་ཞི་ཅིན་ཕིང་མོ་ཊ་སླེབས་སྔོན་ནས། དེ་ཁོ་ཧྥ་རན་སི་སླེབས་སྔོན་ནས་ང་ཚོས་ཀྱི་ངོ་རྒོལ་བྱས་པ་རེད། ད་རིང་ང་ཁྱེད་རང་ཚོ་ལ་ཡ་གཅིག་བཤད་དགོས་ཡོད། ད་ལྟ་རང་ཁོ་གི་གནམ་གྲུ་མར་བབས་པ་རེད། ལམ་ཁ་ལ་ཡ་ཁོ་ཚོས་ཉེན་རྟོག་པ་མང་པོ་ཅིག་བཞག་ཡིན་ན་ཡང་ང་རང་ཚོའི་གི་བོད་པའི་འཐབ་རྩོད་པ་བེ་ནར་10་ཕིཊ་ཕིཊ་10། ཞི་ཅིན་ཕིང་ཁྱོད་དུས་ཚོད་རྫོགས་རེད། Free Tibet ལབ་ནས་གདོང་མདུན་ལ་བཏོན་པ་རེད། ད་ལྟ་རང་། ད་ལྟ་རང་ཁོ་ཚོ་བྱས་རེད། དེ་དང་མཉམ་དུ་ང་ཚོའི་གི་རོགས་པ་མང་པོ་ཅིག་འཇུས་ཡོད་ས་རེད། སོང་ཙང་ང་ཚོའི་གི་དཀའ་ལས་བརྒྱབ། ཟླ་བ་ཟླ་བ་མང་པོ་འཆར་གཞི་སྟེང་གྲ་སྒྲིག་བྱས་ནས་དེ་སླེབས་དགོས་ཡ་དེ་དོན་དག་འདི་རེད། ད་རིང་ཉི་མ་དང་པོར་ཁོ་དེ་སླེབས་པ། སང་ཉིན་གནངས་ཉིན་ཁོ་དེ་ཡོད་རེད། དེ་གཞུག་ལ་ཁོ་ཡུ་རོབ་ས་གནས་གཞན་པ་ལ་འགྲོ་གི་ཡོད་རེད། དེ་སྐབས་སུ་ང་ཚོ་ཚང་མ་ལོངས་ཤོག་ལོངས་ཤོག་མཉམ་དུ་ཡིན་ད། ཡིན་ད། མཉམ་དུ་ཡིན་ད། ཡིན་ན་ཡང་རྣམ་པ་ལྷན་རྒྱས་ཚོ་མི་མང་ག་པར་ཡིན་ནའི་ང་ཚོ་འཛོམས་དུས་སྐབས་སུ། ཁྲིམས་ཀྱི་ཐོག་ནས་མཉམ་དུ་འཛོམས་ཡ་ལ་དཀའ་ངལ་འཕྲད་སྲིད་པ་རེད། སོང་ཙང་ང་ཚོས་ཀྱི་དམིགས་བསལ་འགོ་ཁྲིད་བྱས་ནས་རྣམ་པ་ལྷན་རྒྱས་ཚོ་དེ་ལ་ཡར་ཤོག་དེ་ལ་ཤོག་ལབ་ནས་ང་ཚོས་ཀྱི་འགོ་ཁྲིད་བྱེད་ཀྱི་མེད། ཡིན་ན་ཡང་ཁོ་ག་པར་ཡོད་མེད་འདི་ཁྱེད་རང་ཚོ་ཧ་གོ་སྲིད་པ་རེད། ཧ་གོ་དུས་སྐབས་ལ་ཡང་ང་ཚོ་ཕ་གིར་ཡོད། ཕ་གིར་རྣམ་པ་ལྷན་རྒྱས་ཚོ་ཕེབས་པ་ཡིན་ན་དཀའ་ངལ་འཕྲད་སྲིད་པ་རེད། སོང་ཙང་སོ་སོའི་གི་གཏན་འཇགས་བསམ་བློ་བཏང་བྱས་སྤུ་གུ་འདྲ་བོ་ཡོད་པ་ཡིན་ན་དེ་ཚོ་ག་འདྲས་ག་འདྲས་སྐྱབས་དགོས་ཡོད་མེད་དེ་ཚོ་སྐོར་གྱི་བསམ་བློ་ཡག་བཏང་བྱས་ཨ་ནི་ས་ཆ་དེ་གི་ལན་དེ་རག་པ་ཡིན་ན་ང་ཚོ་ཕ་གི་ལ་འཛོམས་ནས་མུ་མཐུད་ནས་ཁོ་ལ་ཡ་ཁོ་ག་པར་འགྲོ་བ་ཡིན་ནའི་ཚོགས་འདུ་ག་པར་ཚོགས་པ་ཡིན་ནའི་ང་ཚོ་ངོ་རྒོལ་རྒྱག་ཡ་གི་འཆར་གཞི་བཏིང་གི་ཡོད། སོང་ཙང་རྣམ་པ་ལྷན་རྒྱས་ཚོ་གང་ག་ཕ་གིར་ཕེབས་རོགས་གྱིས། ཡིན་ན་ཡང་འགོ་ཁྲིད་བྱེད་མཁན་སུ་རེད། ཧ་གོ་གི་མེད། གཟིགས་སྐོར་ད། ག་ཅི་ལབ་ན་ང་ཚོའི་འགོ་ཁྲིད་བྱེད་ཀྱི་མེད། ད་ རྣམ་པ་ལྷན་རྒྱས་ཚོ་གང་གང་གཏན་འཇགས་ལ་ཉེན་ཁ་ཡོད་སྲིད་པ་རེད། སོང་ཙང་གཟབ་གཟབ་གནང་རོགས་གནང་། ཡིན་ནས་ཡང་ཁོ་ག་པར་འགྲོ་བ་ཡིན་ནས་ང་ཚོ་ཕ་གི་ལ་ཡང་ངོ་རྒོལ་རྒྱག་གི་ཡིན། ཁ་སང་བརྒྱབ་ཡིན། ད་རིང་བྱས་པ་ཡིན། མུ་མཐུད་ནས་སང་ཉིན་བྱེད་ཡ་ཡིན། འདི་གཞུག་ལ་ཡ་ཁོ་ག་པར་འགྲོ་ནས་ང་ཚོས་ཀྱི་ཕ་གི་ལ་ངོ་རྒོལ་བྱེད་ཀྱི་ཡིན། ག་རེ་བྱས་ལབ་ན་བོད་ནང་ལ་ཡ་ང་རང་ཚོ་བོད་མི་ཚོ། ང་ལ་སི་ཀི་རིན་ཤོཊ་ཅིག་ཡོད། ངས་གཞུག་ལ་སྟོན་གོ། ཁོ་རང་ཚོས་ལན་བརྒྱབ་ནས་ང་ལ་ཤུགས་རྒྱབ་ཤོག་ལྷ་མོ། ང་ཚོས་ཁྱོད་རང་ལ་སྒུག་བསྡད་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཅིག་པུ་མ་རེད། ང་ཚོ་གང་ག་བོད་ལ་ལོག་ཡས་ལ་ཁོ་ཚོ་སྒུག་བསྡད་ཡོད་ཟེར་ནས་ལན་བཞག་ཤག་དེ་མ་དུ་མས་མཉམ་དུ་ཡིན་ད། བོད་རྒྱལ་ལོ། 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 ཐུགས་རྗེ་གནང་། དབྱིན་སྐད་ནང་ལ་ཡང་ཨི་མེ་ནུ་ཨེལ་མེ་ཁི་རོན་ལ་ལན་ཅིག་བཞག་ཆོག་པ་བྱེད། སྐར་ཆ་གཉིས། So as I conclude, I have a message for President Emmanuel Macron. Mr. President, over the next few days, you are going to be meeting a man, the man responsible for the separation of over a million Tibetan children from their families, the man responsible for signing the draconian Hong Kong law, national security law, into law, the man responsible, the architect of the Uyghur genocide. As you continue to meet this man for the next few days, this meeting cannot be on any other regular meeting. You are meeting with a man who has blood in his hands, and the only place in Europe that he belongs to is The Hague. Thank you. ཐུགས་རྗེ་གནང་། ཐུགས་རྗེ་གནང་། ཚེ་རིང་ལྷ་མོ་ལགས་བཀའ་དྲིན་ཆེ། ད་ཨ་རི་ནས་ཕེབས་ཙང་དངོས་གནས་ང་རང་ཚོ་ལ་ཡང་སེམས་ཡང་འགུལ་སྐྱོད་ཐེབས་ཀྱི་དངོས་གནས་ག་ཟེར་ལམ་སྟོན་ཡག་པོ་བཏང་གནང་སོང་། དམིགས་བསལ་གྱི་གཞོན་སྐྱེས་ཚོ་ལ་ད་ང་ཚོ་ད་ཡོད་ལོ་ཡ་ཆགས་ཅིག་ག་རེ་འགྲུག་རེད་བ། ད་ང་ཚོ་འདི་འགོ་ཚུགས་ག་འདྲ་མ་འགོ་ཚུགས་ག་ཡུ་རོབ་ཀྱི་ཆེ་ད་འདི་དགོངས་ཅི་ལགས་ཀྱིས་ད་འདི་ཁ་བཏགས་ཕུལ་བ་གཞི་བཟུང་གིས་ད་ང་ཚོ་ཧྥ་རན་སི་བོད་མི་ཚང་མ་གིས་ད་ང་ཚོ་བོད་རིགས་ཚོགས་པ་གི་ཚབ་ཞུས་ཀྱང་ཨ་རི་ནས་ཕྱི་ཁང་དུ་ཕེབས་པ་དེ་ལ་ཡང་བོད་རིགས་ཚང་མའི་ངོས་ནས་འཆི་མེད་ལྷ་མོ་དང་འཆི་མེད་ལྷ་མོ་གི་རོགས་པ་ཚང་མ་ལ་བཀའ་དྲིན་བླ་མེད་དུ་ཆེ་ཞུ་ཡ་ཡིན། ཨ་ད་བར་ཡང་དངོས་གནས་ལམ་སྟོན་དཔེ་ཡག་པོ་གནང་གནང་གི་འདུག་གཞོན་སྐྱེས་ཚོར་ཡང་སེམས་ཤུགས་ཤུགས་སྐྱེད་གནང་གི་འདུག་འཆི་མེད་ལྷ་མོ་ལགས་མུ་མཐུད་གནང་རོགས་གནང་། ག་པར་ཕེབས་པ་ཡིན་ན་རྒྱབ་སྐྱོར་ཡོད། ག་པར་ཕེབས་པ་ཡིན་ན་རྒྱབ་ལ་ཡོད། དུས་ལ་མ་བལྟས་ན་རྒྱབ་ལ་ག་དུས་ནས་ག་དུས་ནས་ཡོད་ཡོད་པ་ཡིན་ཞུ། འཆི་མེད་ལྷ་མོ་ལགས་བཀའ་དྲིན་ཆེ། Thank you so much. མཉམ་དུ་ཡིན་ད་མཉམ་དུ། ཚང་མ་མཉམ་དུ་མུ་མཐུད་ནས་ཡིན་ད། ད་ལྷན་རྒྱས་ཚོ་ཏིས་ཅིག་མ་སྐྱབས་ཤིག་སྐྱོན་གནང་རོགས་གནང་དང་། Nous souhaitons remettre une écharpe blanche Kata pour ces deux activistes, deux militantes de SFT International qui ont risqué leur vie hier pour montrer le bienvenue à Xi Jinping, qui ont risqué, qui ont monté sur les poteaux et qui ont vraiment été arrêtées juste après, qui ont été en garde à vue pendant plus de 10 heures. Elles ont été libérées hier soir et elles sont là, elles sont présentes. S'il vous plaît, un tonnerre d'applaudissements, s'il vous plaît, pour Tsela et Nima. Merci, merci. Tu peux expliquer. Alors རྣམ་པ་ལྷན་རྒྱས་ཚོ་ད་ལྟ་དེ་SFT International ད་ཨ་རི་ནས་ཆེད་རྐང་དུ་ད་ང་ཚོ་ལག་དམར་རྒྱ་དམར་གྱི་སྲིད་འཛིན་ཞི་ཅིན་ཕིང་དེ་སླེབས་པའི་སྐབས་ལ་ཡང་ཁོ་རང་དེ་ལ་ཡང་ཧྥ་རན་སི་ལ་སླེབས་ཀྱི་ཆོག་མཆན་ཡོད་མ་རེད། དེ་ལ་ངོས་ལེན་མེད་ཟེར་བྱས་ཁ་རང་དེ་ཚེ་ལྷ་དང་ཉི་མ་ལགས་རྣམ་གཉིས་ནས་ང་ཚོ་Arc de Triomphe་དང་མདང་དགོང་ཞོགས་པ་ཆུ་ཚོད་5་པ་ནས་ཡར་ལངས་བྱས་ཁོ་རང་ཚོ་ཕར་ཡར་སྒུག་ནས་བཞུགས་པ་རེད། ཨ་ནི་དུས་ཚོད་ཆུ་ཚོད་1་དང་ཕྱེད་ཀ་ཟིན་ཡོད་ལ་ཡར་པོ་ཏོ་སྒང་ལ་ལངས་བྱས་ཞི་ཅིན་ཕིང་ཁྱེད་རང་གི་དུས་ཚོད་ཡོལ་ཚར་བ་རེད། ཁྱེད་རང་ཕར་ད་ཁྱེད་རང་དུས་ཚོད་ཟེར་འདི་འདུག་སེ་བཞུགས་པ་རེད། ད་དེ་ནས་ཀྱང་ང་ཚོ་བོད་རིགས་ཚོགས་པ་དང་SFT དེ་ནང་བཞིན་ཚོགས་པ་ཚང་མའི་ཐུན་མོང་ནས་ཨོན་དྲེ་རྒྱ་དོན་ལ་ཁོ་རང་མཇལ་དར་ཞིག་ཕུལ་གནང་རོགས་གནང་ཞུ་ཡ་ཡིན། ཨོན་དྲེ་སི་ཏུ་པེ་ཨམ་ཐི་ཨམ་ཐི་ཁ་ད་ཚེ་ལྷ། Bravo, merci ཚེ་ལྷ། Merci, merci. Voilà. Voilà. Alors, ཉི་མ་ལགས། ཨོ་ལགས། ཉི་མ་ལགས་བཀའ་དྲིན་ཆེ། Continuez ainsi, འདུག་སེ་མུ་མཐུད་གནང་རོགས་གནང་། བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་། ཁ་སང་ཉེ་ཆར་ཨ་རི་གི་རྒྱལ་ས་སན་ཧྥ་རན་སིས་ཀོ་ལ་ཚལ་ལམ་རང་ལ་སི་པ་ན་དེའི་སྒང་ལ་ཡ་བཞེངས་བྱས་དངོས་གནས་ཆུ་ཚོད་མང་པོ་འདུག་བཞུགས་པ་རེད། འཛམ་བུ་གླིང་ལ་སྐད་གྲགས་བྱུང་བ་རེད། རྣམ་པ་ཚོ་ཤག་ཤུགས་ཆེ་ལྟ་རོགས་གནང་། བཀའ་དྲིན་ཆེ། མ་འོངས་པ་ལ་ང་རང་ཚོ་ཕྲུ་གུ་གཞོན་སྐྱེས་ནང་ནས་ཁོ་རང་ཚོ་ལ་མིག་དཔེ་ལྟ་ཡོད་པ་ཞིག་རེད་ཤག་རྣམ་པ་ཚོ་དེ་ག་ནང་བཞིན་མིག་དཔེ་ལྟ་བྱས་དངོས་གནས་ང་རང་ཚོ་བོད་ལ་ཡ་ག་ཚོད་དཀའ་ངལ་མྱངས་པ་དེ་ད་ལྟ་དེ་གཞོན་སྐྱེས་དེ་འདྲས་ཤིག་གིས་ད་ང་ཚོ་འགན་འཁྱེར་བྱས་འདུག་གནང་གི་ཡོད་རེད། འདི་ལ་ཡ་ཐུགས་རྗེ་གནང་། ཐུགས་རྗེ་གནང་། བཀའ་དྲིན་ཆེ། བཀའ་དྲིན་ཆེ། Merci beaucoup. Thank you very much. Maintenant, prochaine, on a le SFT Netherlands ici avec nous aussi. Kunsel, s'il vous plaît. Tout le monde connaît aussi Kunsel, je pense. Kunsel ལྷན་རྒྱས་ཚང་མ་མཁྱེན་ཡོད་ཀྱི་རེད། སེམས་ཤུགས་ཡོད་རེད། ཕེབས་ཕེབས། Kunsel. Hello. ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཀུན་བཟང་རིན་ཆེན་རྡོ་རྗེ་ཡིན། ང་ཧོ་ལན་ནས་ཡིན། I'm from Students for a Free Tibet, the Netherlands. Today we've seen a lot of emotion, a lot of sadness. But I want you to know that our sadness and conviction is with pride. We're proud to be resisting. We're proud to be in community. And we're proud to be Tibetan. And here we stand fiercely in our identity. I stand fiercely in my identity. Yet with Xi Jinping's arrival in Paris, this identity is once again threatened in several ways. Xi's arrival in Europe signifies China's push for a new global order, an order in which Western democracies will be continued to undermine, with continuous threats to our safety both inside and outside of Tibet. It shows how vulnerable Western democracies are and are easily shaken by simplistic economic opportunities. Because freedom of expression, freedom of speech, freedom to protest are not just values, they are rights. They are our rights. And the only thing to remind Western leaders such as Macron are communities like us. We are here to remind them of our rights, of our values. Because if not us, then who? And by standing here today, we show our resilience, our dedication, and courage. From our Tibetan community, all from the Netherlands, we had a bus of 45 people come to show as one united front in Paris. And this is our strength. The fact that we organize, the fact that we are dedicated, the fact that we have courage to continue to protest despite all of our families inside of Tibet. And the CCP know this. They know this and they are scared of our courage. And that's the reason why they are pouring billions of dollars only to undermine us, only to erase our history of oppression. And they can do it just again to other communities, to East Turkestan, to Hong Kong. They erase their cycle of oppression to do it again. But they did not just oppress, because we need not forget that we also resisted. We have a history of resistance. We are warriors. And by erasing their history of repression, they try to erase our history of resistance. But us standing here today, taking on a united front as a community, is living proof that their cultural genocide is not working. That we continue to resist. And they might try to erase our history of resistance, but we are maintaining and creating a future. And when we stand here, I want all of us to stand with conviction. I want all of us to stand with pride. I want all of us to stand with strength. And when we shout, we shout with conviction. When we shout, we shout with Bling to hear us. We want the entire of France to hear us. We want our brothers and sisters inside of Tibet to hear us. And when we shout, we shout for free Tibet! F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 ree Tibet! What do we want? We want freedom! What do we want? We want freedom! Oh là là, merci. Merci, merci. Tellement jeune, tellement passionné, discours passionnant. Vraiment, enfin, encore un applaudissement, s'il vous plaît. Merci, Kunsel. བཀྲ་ཤིས་བདེ་ལེགས་ཚང་མ་ལོ། ད་རིང་འདི་ཁྱེད་སི་པིཆ་ཁྱེད་ང་གྲ་སྒྲིག་བྱས་མེད་བྱས་མེད་ནི་རིང་པོ་ཁྱེད་གོ་བརྗོད་མ་རེད། ད་ག་རང་བོད་མི་མང་པོ་ཐེབས་ཤག་ད་རིང་ནེ་དར་ལེན་ཡིན་ནའི་རེད། ཨིང་ལན་ནས་ཡིན་ནའི་བསྡད་འདུག་ཁོ་རང་ཚོ་ཁ་ཤས། ཨ་ནི་ད་ང་ཚོ་ཧྥ་རན་སི་རང་ནས་རེད། དེ་མ་ཟད་སྦེལ་ཇམ་ནས་རེད། ཚང་མ་ལ་དེ་ད་རིང་ཆགས་ན་ཐག་རིང་པོ་ནས་ཐེབས་ཐུབ་པ་དེ་ལ་ང་ཚོ་ཚང་མ་འཛོམས་འཛོམས་ཡག་པོ་ཆགས་ཤག་བྱས་ཙང་ཨ་ནི་འོན་ཏེ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་30 དུས་དྲན་ཡིན་ན་རེད། ཨ་ནི་སྐད་འབོད་གཞན་པ་ག་དུས་ང་ཚོ་SFT་ཡིན་ན་རེད། བོད་རིགས་ཚོགས་པ་ཡིན་ན་རེད། ཨ་ནི་བོད་པ་ག་ཅིག་ཨེ་སོ་སི་ཨེ་ཤན་གཞན་པ་གི་ཡིན་དེ་འདྲ་ཡང་དུས་སྐད་འབོད་རྒྱག་ག་ཅིག་ཆ་ཤས་གནང་ཚང་པ་ཨ་ནི་གང་མང་མང་དེ་འདྲ་འཛོམས་ཐུབ་རོགས་གནང་། ཐུགས་རྗེ་ཆེ། ཨ་ནི་འདི་ད་ད་ལྟ་མ་ཧྥ་རན་སི་ཐོག་ནས་ཞུ་ཐུབ་པ་བྱེད། Initialement, on a demandé l'autorisation pour une marche de la place de la République à la place de la Bastille. On a fait la demande le 21 avril et le refus pour la marche nous a été parvenu que, comme vous l'a dit, plutôt au début de la manifestation, qu'en matinée, hier, c'est-à-dire un jour avant le jour où on organise la manifestation, à 9h38, disant que non, parce que nous pouvons être des éléments constituant une menace troublant l'ordre public. On peut constituer une menace au plan vigile. Xi Jinping! La jeunesse tibétaine sera ta perdition! Xi Jinping! La jeunesse tibétaine sera ta perdition! Plus fort, la jeunesse qui est ici, vous êtes où? Xi Jinping! C'est pas assez fort, c'est pas assez fort, la jeunesse! Xi Jinping! Xi Jinping! Xi Jinping! La jeunesse tibétaine sera ta perdition! Xi Jinping! Encore plus fort, une dernière fois! Xi Jinping! La jeunesse tibétaine sera ta perdition! Ne soyez pas timides, on est là, on est venu pour manifester. Déjà qu'on a tenté de nous museler, on a arrêté nos deux activistes tibétains de SFT, Nyima-la et Tsela, qui sont juste arrivés sur le sol français hier et qui ont, après l'action choc qu'ils ont menée devant l'Arc de Triomphe, ont été arrêtés et détenus pendant 10 heures par le commissariat de police du 8e arrondissement. C'est comme ça qu'on leur a souhaité la bienvenue sur le sol français, sur le sol des droits de l'homme, paraît-il. Et alors, le droit de l'homme ne vaut plus pour les Français, pour les Tibétains, pardon. Pour les Tibétains, les droits de l'homme ne vaut plus. La liberté, égalité, fraternité n'en veut plus pour le peuple tibétain qui sont réfugiés ici, qui fuient la persécution politique au Tibet et qui arrivent ici. Et pareil, ils font face à des tactiques de musellement, de vouloir réduire au silence toute tentative, toute manifestation que l'on organise. Il y a toujours des prétextes couvre-tout qu'on trouve comme trouble à l'ordre public, plan Vigipirate ou tant d'autres qui sont grandiloquents mais qui ne sont que des tentatives pour museler la voix de la résistance tibétaine qui est ici présente en France. Elle ne doit être jamais muselée. Plus fort, plus unie, ཚང་མ་ལོ་མཉམ་དུ་ཡིན་ད། བོད་རྒྱལ་ལོ། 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 ཚང་མ་ལོ་མཐའ་མ་དེ་ལ་ཨ་ནི་ཚེ་ལ་དང་ཉི་མ་ལ་ཨ་ནི་ཕྱག་ཤུགས་ཆེ་ཟ་རུ་གནང་། ཐུགས་རྗེ་གནང་། ཐུབ་བསྟན་རྒྱ་མཚོ་ལགས་དང་ཨ་ནི་བོད་རིགས་ཚོགས་པའི་ཚོགས་གཙོ་ཚོགས་གཞོན་རེད། ད་ནང་བཞིན་གྱི་ང་ཚོ་གི་ས་གནས་འདི་ལ་ཡོད་པའི་གི་ས་གནས་ཚོགས་པ་ཁག་ལྔ་གི་དེ་རིང་ང་ཚོ་ཉེ་རབས་ཀྱི་ས་གནས་ཁག་ཚོགས་པ་ཁག་དྲུག་གི་འདི་ལ་ལས་རྟགས་ཡོད་པ་འདི་དག་རང་རེད། ང་ཚོ་ཚོགས་པ་ཁག་དྲུག་གི་ཉེ་རབས་ཀྱི་ཨ་ནི་དེ་རིང་གི་ལས་འགུལ་འདི་འདི་རེད། རྒྱ་ཆེན་པོ་སྤེལ་ཡོད་རེད། ལྷག་པར་དུ་ཡུ་རོབ་ཁག་ནས་ཕེབས་པའི་གི་ཨ་ནི་ང་ཚོ་བོད་རིགས་ཚོགས་པ་ཁག་རེད། ཨ་ནི་ད་ནང་བཞིན་གྱི་ཚོགས་པ་སྐྱིད་སྡུག་ཁག་མང་པོ་ཅིག་དེ་རིང་འདི་ཉེ་རབས་བྱས་བྱས་ནས་ལས་འགུལ་འདི་ལ་མཉམ་ཞུགས་བྱས་པ་དེ་ལ་ཨ་ནི་ཐུགས་རྗེ་ཆེ་ཟེར་ཞུ་གི་ཡོད། སྤྱིར་བཏང་གི་ཆ་ནས་ཡིན་ན་འདི་ང་ཚོ་མི་རིགས་གཅིག་གི་འཐབ་རྩོད་དང་ང་ཚོ་མི་རིགས་གཅིག་གི་མི་རབས་ནས་མི་རབས་ནས་ང་ཚོ་གི་འཐབ་རྩོད་ཀྱི་བདེན་མཐའ་མ་གསལ་གི་བར་དུ་ང་ཚོ་འཐབ་རྩོད་བྱེད་དགོས་པའི་ལས་འགུལ་ཅིག་རེད། དེ་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་དགོས་པ་ཡོད་མ་རེད་དེ། ཡིན་ན་ཡང་ད་རྣམ་པ་ཚོ་གི་དུས་ཚོད་དོན་འདི་རེད་ཅེས་དོ་སྣང་བྱས་པ་དེ་ང་ཚོ་ཚང་མ་གི་སེམས་ལ་བཟུང་དགོས་ཡ་དང་དོ་སྣང་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་འདུག་ཟེར་ཞུ་གི་ཡོད། ཨ་ནི་ལྷག་པར་དུ་དེ་རིང་ ད་ནང་བཞིན་གྱི་ཨ་རི་ཁག་གཞུང་ནས་ད་ང་ཚོ་གཞོན་སྐྱེས་མང་པོ་དེ་འདྲས་བྱས་ནས་མཉམ་ཞུགས་བྱས་པ་དེ་ཚོ་ང་ཚོ་དགའ་ཡོད་ཡ་གི་དོན་དག་ཞིག་རེད་ཟེར་ཞུ་ཡ་ཡིན། དེ་མ་གཏོགས་ཨ་ནི་མང་པོ་ཅིག་ཞུ་ཡ་མི་འདུག་ད་དུས་ཚོད་ཀྱི་རྐྱེན་གྱིས་རོ། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། བོད་རྒྱལ་ལོ། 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 ཐུགས་རྗེ་གནང་། Merci. Maintenant, j'appelle sur la scène un représentant de l'association de Utsang en France, à Paris. Merci. བཀྲ་ཤིས་བདེ་ལེགས། ད་ད་ལྟ་ངས་བཤད་སུ་འཆར་གཞི་དང་གྲ་སྒྲིག་འདི་གང་མེད། ཡིན་ན་བཤད་དགོས་ཡས་ཚང་མ་ད་སོ་སོའི་བསམ་བློའི་ནང་ལོགས་ལ་ཡོད། དེ་འདྲའི་འདི་ཚང་མ་ང་ཚོ་སྔགས་ལ་དཔག་པའི་འཆམ་རྒྱག་དགོས་ཀྱི་ཡོད་པ་ཡིན་ཙང་། ངས་དེ་རིང་གི་བརྗོད་བྱ་འདི་གི་སྒང་ལ་འགྲེལ་བཤད་ཅིག་བརྒྱབ་བཞག་པ་ཡིན་ན། ཏན་ཏན་མི་མང་ཚོ་ལ་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་ད་ལྟ་ང་ཚོས་དེ་བོད་མི་རིགས་རྩ་གཏོར་གཏོང་མཁན་ཞི་ཅིན་ཕིང་། ད་སྲིད་དབང་སྒེར་གཅོད་པ་ཞི་ཅིན་ཕིང་ལ་ངོ་རྒོལ་ཡོད་ཟེར་བ་འདི། བོད་མི་རིགས་རྩ་གཏོར་ག་འདྲས་སེ་བཏང་གི་ཡོད་རེད་བས། ད་ང་ཚོ་མང་པོ་ཅིག་གིས་འདི་ཤེས་ཀྱི་མ་རེད། རྒྱ་ནག་ནང་ལོགས་ལ་རང་དབང་ཡོད་མ་རེད། བོད་ནང་ལོགས་ལ་ང་ཚོ་བོད་ནང་ལོགས་ལ་རང་དབང་མི་འདུག་ཨ་ནི་ཐོབ་ཐང་མི་འདུག་ཟེར་བཤད་དེ་གར། བོད་མི་རིགས་དེ་ག་འདྲས་སེ་བྱས་བྱས་རྩ་མེད་བཏང་གི་ཡོད་རེད་བས། དེ་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་ཐོག་ནས་ངས་ཅིག་ཞུས་པ་ཡིན་ན། བོད་ཀྱི་གནས་བབ་ཟེར་བའི་གི་དཔེ་དེབ་ཅིག་ཡོད་རེད། དེའི་ནང་ལོགས་ལ་ང་ཚོ་བོད་མི་རིགས་རྩ་མེད་བཟོ་སྟངས་དེ་ཆ་ཚང་ཅིག་བཤད་བཞག་པ་རེད། དེ་ག་འདྲས་ཟེར་རེད་ལབ་ན། ངས་མདོར་བསྡུས་གསུམ་ཞུས་པ་ཡིན་ན། དང་པོ་དེ་ང་རང་ཚོ་བོད་མི་རིགས་ཀྱི་རླབས་ཆེན་གྱི་སྐྱེ་བོ། བླ་མ་ཡིན་ན་རེད། རྩོམ་པ་པོ་ཡིན་ན་རེད། མཁས་པ་ཚོ་རྒྱ་མི་གིས་རིམ་པས་བྱས་བྱས། དཔེར་ན་པཎ་ཆེན་རིན་པོ་ཆེ་རེད། སྤྲུལ་སྐུ་ག་ཟེར་རེད། བློ་བཟང་བདེ་ལེགས་ཡིན་ན་ཡིན་པ་ཡིན་ན་རེད། དེ་ཚོ་ཚང་མ་སྤྲུལ་སྐུ་བསྟན་འཛིན་བདེ་ལེགས། རྣམ་པ་ཚོ་དཔེ་རེ་རེ་བྱས་བྱས་དཔེ་འདི་ནང་བཞིན་གྱི་ཆ་ཚང་རེ་སྒྲུག་བྱས་རེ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 ་བྱས་བྱས་བོད་པའི་སྤྱི་ཚོགས་ནས་རྩ་མེད་བཟོ་གི་ཡོད་རེད། འདི་རྩ་མེད་བཟོ་སྟངས་གཅིག་རེད། རྣམ་པ་ཚོའི་བསམ་བློའི་ནང་ལ་ངེས་ཨ། དེ་ནས་བོད་ནང་ལོགས་ལ་རང་དབང་མི་འདུག་ཐོབ་ཐང་མི་འདུག་ཟེར་མཁན་གྱི་དཔའ་བོ་དང་དཔའ་མོ་དེ་ཚོ་བཙོན་ཁང་ནང་ལ་བླུགས་ཏེ་རེ་རེ་བྱས་བྱས་རྐང་ལྕགས་ལག་ལྕགས་བྱས་བྱས་རྡུང་རྡེག་བཏང་སྟེ། གང་ལྟར་ཁ་སྐྱོགས་མིག་སྐྱོགས་རྐང་སྐྱོགས་ལག་སྐྱོགས་བཟོས་བྱས་དབང་པོ་ཚང་མ་རྦད་དེ་མེད་པ་བཟོས་བྱས། མི་བེད་སྤྱོད་མེད་པ་བཟོས་བྱས། ང་ཚོ་རེ་རེ་བྱས་བྱས་བོད་ལ་སེམས་ཤུགས་ཡོད་མཁན་ཚོ་རེ་རེ་བྱས་བྱས་རྩ་མེད་བཟོ་གི་ཡོད་རེད། འདི་གཉིས་རེད། དེ་ནས་གསུམ་པ་དེ་བོད་མི་ག་འདྲས་བྱས་ནས་རྩ་མེད་བཟོ་གི་ཡོད་རེད་ལབ་ན། ང་རང་ཚོ་ལོ་ཆུང་ཆུང་དེ་འདྲས་བོད་པའི་གི་ན་གཞོན་དེ་ཚོའི་གི་བསམ་བློའི་ནང་ལོགས་ལ་བོད་མི་ཟེར་བ་དེ་དཔེ་ག་ཚོད་རེད། ད་དཔེ་རྗེས་ལུས་ཅན། ཨ་ནི་བོད་སྐད་སྦྱང་བ་ཡིན་ན་ལས་ཀ་མ་རག་པ། ཨ་ནི་ཆེས་རྗེས་ལུས་ཡིན་པ། ད་ག་ནང་བཞིན་གྱི་བོད་མིའི་བསམ་བློ་བཏང་སྟངས་དེ་ཡག་པོ་མེད་པ། ཨ་ནི་རྒྱ་མིའི་གི་དེ་ལྟ་བ་དང་དེ་ཚོ་དཔེ་ཧང་སང་ཡག་པོ་ཡིན་པ། དེ་འདྲའི་གི་གང་ཟེར་རེད། བསམ་བློའི་ནང་ལ་བླུགས་ཏེ། ཨ་ནི་ང་ཚོ་བོད་པ་ཟེར་བའི་གི་གོམས་གཤིས་དང་རིག་གཞུང་དེ་ཚོ་བྱས་ནས་དེ་འདྲ་བྱས་བྱས་རྩ་མེད་བཟོ་གི་ཡོད་རེད། འདི་གསུམ་དེ་ང་ཚོ་ཡིས་མཁྱེན་དགོས་ཀྱི་ཡོད་རེད་བསམ་གྱི་འདུག་ད་ག་ནང་བཞིན་གྱི་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་མཁྱེན་དགོས་ཡ་གཅིག་དེ་ག་རེ་རེད་ན། འཛམ་བུ་གླིང་གི་མིས་མཁྱེན་དགོས་ཡ་གཅིག་དེ་ག་རེ་རེད་ལབ་ན། འཛམ་བུ་གླིང་འདིའི་ནང་ལ་ཆབ་སྲིད་ཀྱི་བཙོན་པ་ཆུང་ཤོས་དེ་པཎ་ཆེན་ཆུང་སྲིད་རིན་པོ་ཆེ་ཡིན་པ་མཁྱེན་གྱི་རེད། ཡིན་ན་ངའི་ངོས་ནས་ག་རེ་བཤད་ཀྱི་རེད་ལབ་ན། ཆབ་སྲིད་ཀྱི་བཙོན་པ་ལོ་ན་ཆེ་ཤོས་དེ་ཡང་ག་པར་ཡོད་རེད་ལབ་ན། བོད་ནང་ལོགས་ལ་ཡོད་རེད། འདི་མི་མང་པོ་ཅིག་མཁྱེན་གྱི་ཡོད་མ་རེད། འདི་ག་པར་བཤད་ཡོད་རེད་ལབ་ན། ངས་དཔྱད་གཞི་དང་བཅས་པ་ཞིག་ཞུ་ཡས་ཡིན། ཞོགས་དུང་གི་གནམ་ས་གོ་ཕྱེ་ཟེར་བའི་གི་དཔེ་དེབ་འདིའི་ནང་ལོགས་ལ་ཆ་ཚང་བཤད་ཡོད་རེད། 2008ལོ་ལ་ཞིང་ནགས་ཆེ་བའི་སྐབས་ན་སྤོ་བོ་ལོ་81བྱེད་མཁན་ཅིག་ཁོང་གི་མཚན་ལ། དཔལ་འབྱོར་ནོར་བུ་བྱས་ནས་ཞུ་གི་རེད། ཁོང་ལོ་81 སྤོ་བོ་ལོ་81 མཚན་ལ་དཔལ་འབྱོར་ནོར་བུ། ལོ་81ཡིན་པ་ཡིན་ན་ཡང་ལོ་7གྱི་ཁྲིམས་ཐག་བཅད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་དེ་རིང་སྡིངས་ཆ་དེ་བརྒྱུད་བྱས་ངས་ག་རེ་ཞུ་ཡ་ཡིན་ལབ་ན། བོད་ནང་ལོགས་ལ་བཙོན་པ་ལོ་ཆུང་ཤོས་དེ་ཡང་ཡོད་རེད་ལ། དེ་བྱིས་པའི་ཐོབ་ཐང་རྡོག་རོལ་བཏང་གི་ཡོད་རེད། ད་ག་ནང་བཞིན་གྱི་བཙོན་པ་ལོ་ཆེ་ཤོས་དེ་ཡང་ལོ་81 ཨ་ནི་དེ་འདྲས་ཀྱི་རྒན་གོག་གི་ད་གནས་བབ་ལ་བསམ་བློ་མ་བཏང་བྱས། ཀླ་ཀློའི་གདུག་རྩུབ་འོག་ལ་ལོ་7ཁྲིམས་ཐག་བཅད་པ་འདི་འཛམ་བུ་གླིང་འདིའི་ནང་ལོགས་ལ་བཙོན་པ་ལོ་ཆེ་ཤོས་དེ་ཡང་ཨ་ནི་བོད་ནང་ལོགས་ལ་ཡོད་རེད། དེ་འདྲས་ཡིན་དུས་ཙམ་པ་ང་ཚོ་ལ་སྲིད་དབང་སྒེར་གཅོད་པ་ཞི་ཅིན་ཕིང་གིས་ཨ་ནི་བོད་མི་རིགས་ཟེར་བ་དེ་རྩ་གཏོར་དེ་འདྲས་སེ་བྱས་བྱས་བཏང་གི་འདུག་ཟེར། འདི་ཞི་ཅིན་ཕིང་ལ། ད་ག་སོ་རེད། ཨིན་ཇིའི་སྐད་ནས་མ་སོང་ན་ཝར་ནིང་། ཡང་ན་ཁོ་རང་ལ་ཨེ་ཝེར་ནེས་དེ་འདྲས་ཅིག་ཨ་ནི་སྤྲད་ཀྱི་ཡོད་ཅེས་ནས་ཞུ་རྒྱུ་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། ད་མཐའ་མ་དེ་ལ་ང་ཚོས་ཀྱི་དྲི་བ་གཅིག་རེད། Ask what we can do for our country, but don't ask what our country can do for us. འདི་རྣམ་པ་ཚོ་གི་བསམ་བློ་བཏང་རོགས་བྱེད། ཐུགས་རྗེ་ཆེ། Merci, l'association de Utsang. À partir de maintenant, on va donner la parole aux toutes les autres associations qui sont venues nous soutenir à Paris. Il y a eu de Belgique, de Pays-Bas. Donc maintenant, j'aimerais appeler la communauté de Belgique, la communauté tibétaine de Belgique qui est ici, qui est avec nous, s'il vous plaît. འདི་གསལ་བསྒྲགས་ཐུང་ཐུང་ཞུ་ཡ་ཡོད། ད་ལྟ་འདི་བོད་རིགས་ཚོགས་པ་གི་རྒྱུན་ལས་ཚོ་འདི་རྒྱུན་ལས་བྱས་ནས་ཀྱི་གྲ་སྒྲིག་བྱས། མི་མང་མང་པོ་ཞེ་པོ་འཛོམས་འདུག་བ། ད་ལྟ་ང་ཚོ་ལས་འགུལ་སྤེལ་མཁན་ཚོ་ལ་འགྲོ་སོང་གི་སྔོན་རྩིས་དེ་འདྲ་གང་ཡོད་མ་རེད། ང་ཚོ་ཚང་མ་གི་འདི་ཡུ་རོ་10 20 50 ག་ཚོད་མང་འདི་ཅིག་གི་ཞལ་འདེབས་ད་ལྟ་རང་ཐུག་བཞག་གི་རེད། ཨ་ནི་ད་ལྟ་མི་མང་ཚོ་གང་ཐུབ་ཅི་ཐུབ་གནང་རོགས་གྱིས། ཨོ་ཐུགས་རྗེ་གནང་། ཨ་ད་དེ་གང་ལྟར་དེ་ཨ་ད་SFT ད་ཅི་ཉེ་ཆར་ཞི་ཅིན་ཕིང་ཁོ་རང་མོ་ཊའི་མདུན་ལ་ཡ་བཀག་དུས་དེ་མི་མང་མང་པོ་ཞེ་པོ་ཅིག་གང་སུ་འཛིན་བཟུང་བྱས་བཞག་རེད་བ། ཨ་ནི་འཛིན་བཟུང་བྱས་པའི་སྐབས་ལ་ཡ་དེ་རང་གི་ཆེད་དུ་ལ་གཞན་པ་ཡ་ད་ཁྲིམས་རྩོད་པ་གི་ཆེད་དུ་ད་ལ་འགྲོ་སོང་མང་པོ་འགྲོ་ས་རེད། དེ་འདྲ་ཡིན་དུས་དེ་རང་གི་ཆེད་དུ་ལ་མི་མང་ཚོ་ངོས་ནས་ཀྱི་ཞལ་འདེབས་ཕུལ་མཁན་ཡོད་ན་SFT International རེད། ད་ང་ཚོ་མ་རེད། SFT International ལ་ཨ་ནི་སྐུ་ཞིག་ཞལ་འདེབས་སྒོར་མོ་50་ག་ཚོད་ཡོད་པ་འདི་ཕུལ་རོགས་གནང་ཟེར། ག་ཟེར་ན་ད་འདི་སྔོན་ལ་ང་ཚོ་འདི་ཡོད་མ་རེད། ད་འདི་ག་རེ་ཟེར་འཆར་གཞི་འདི་འདྲ་རྒྱག་དགོས་ཞུ་ཡོད་མ་རེད། ཨ་ད་ཛ་དྲག་གི་གནད་འགག་ཆགས་ཡོང་དུས་སྤུ་གུ་མང་པོ་ཞིག་འདུག་འཇུས་བཞག་སྐབས་ལ་ཡ་ཁྲིམས་རྩོད་པ་མང་པོ་ལེན་དགོས་དུས་འདི་ལ་འགྲོ་སོང་མང་པོ་འགྲོ་གི་ཡོད་སོང་ཙང་འདི་རང་གི་ཆེད་དུ་ད་གལ་སྲིད་མི་མང་ཚོ་ངོས་ནས་ཕུལ་འདོད་ཡོད་པ་ན་ཕུལ་རོགས་གནང་། ཕུལ་འདོད་མེད་ན་གལ་ཡ་མ་རེད་བ། འོ་ཐུགས་རྗེ་གནང་། ད་ང་ཚོ་འདི་ཡིན། ད་འདི་བྱས་ལ་སྦེལ་ཇམ་དང་འདི་ནེ་དར་ལེནྜ། ཨ་ནི་ད་སྦེལ་ཇམ་གྱི་བོད་རིགས་ཚོགས་པའི་ཨ་ནི་ནེ་དར་ལེནྜ། ཨ་ནི་ང་ཚོ་ནེ་དར་ལེནྜ་བོད་རིགས་ཚོགས་པའི་གི་ཨ་ནི་ཚོགས་གཙོ་ལགས་རེད་པ། ཚོགས་གཙོ་ལགས་ཨ་ནི་ཡར་ཕེབས་རོགས་གནང་ཞུ་ཡ་ཡིན། ཨ་ནི་སྦེལ་ཇམ་དང་ནེ་དར་ལེནྜ་མང་པོ་ཞིག་ཕེབས་གནང་ཤག་ཁོ་རང་ཚོ་ཁ་སང་དགོང་དག་ཆུ་ཚོད་12་ནས་ཤག་ད་ཡིན་ཞོགས་པ་ཆུ་ཚོད་7་པ་ལ་ཕེབས་པ་རེད། ཨ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན། ལགས་སོ། བོད་རྒྱལ་ལོ། བོད་རྒྱལ་ལོ། Free Tibet! Free Tibet! ལོངས་ཤོག་ལོངས་ཤོག་ལོངས་ཤོག་ལོངས་ཤོག Long life! Long life! ཆིག་སྒྲིལ་བྱོས། ཆིག་སྒྲིལ་བྱོས། ང་ཚོ་ཚང་མ་ཆིག་སྒྲིལ་བྱོས། ཆིག་སྒྲིལ་བྱོས། ཆིག་སྒྲིལ་བྱོས། ང་ཚོ་ཚང་མ་ཆིག་སྒྲིལ་བྱོས། ཆིག་སྒྲིལ་བྱོས། ཆིག་སྒྲིལ་བྱོས། ང་ཚོ་ཚང་མ་ཆིག་སྒྲིལ་བྱོས། ཆིག་སྒྲིལ་བྱོས། ཆིག་སྒྲིལ་བྱོས། ང་ཚོ་ཚང་མ་ཆིག་སྒྲིལ་བྱོས། བོད་རང་བཙན། གཙང་མ་ཡིན། བོད་རང་བཙན། གཙང་མ་ཡིན། བོད་ཀྱི་བདག་པོ། བོད་མི་ཡིན། བོད་ཀྱི་བདག་པོ། བོད་མི་ཡིན། China, China, China! Out, out, out! China, China, China! Out, out, out! China, China, China! Out, out, out! Stop genocide! In Tibet! Stop genocide! In Tibet! Stop killing! In Tibet! Stop killing! In Tibet! ཐུགས་རྗེ་གནང་། དེ་རྗེས་དུ་དང་པོ་ཁོ་རང་གཉིས་གཅིག་ཏུ་སྐད་འབོད་ཅིག་མ་བརྒྱབ་པ་ཡིན་ན་ང་ཚོ་ནེ་དར་ལན་གཉིས་དཔེ་ཐག་རིང་པོ་བྱས་ནས་དེ་ན་ཡོང་བའི་སྐབས་སུ་སྐད་འབོད་ཞེ་དྲག་རྒྱག་ཡ་རག་མ་སོང་། དེ་རྗེས་དུ་རྣམ་པ་ཚོ་མཉམ་དུ་གཅིག་སྐད་འབོད་ཅིག་རྒྱག་ཡ་གི་འདོད་པ་བྱུང་སོང་། དེ་རྗེས་དུ་དེ་རིང་སྤྱི་བཏང་ག་ལ་གི་རེད། འདི་ག་ཨ་ནི་ཧྥ་རན་སི་ས་གནས་བོད་རིགས་ཚོགས་པ་བཅས་དེ་ག་ནང་བཞིན་ཨ་ནི་ཚོགས་པ་ཁག་གཞན་པ་མཉམ་རུབ་ཀྱི་ཐོག་ནས་དེ་ནི་གྲ་སྒྲིག་ཚགས་ཚུད་པོ་ཧ་ལས་པ་ཡག་པོ་བྱེད་ཀྱི་འདུག་དེ་ག་ནང་བཞིན་ཨ་ནི་སྦེལ་ཇམ་གྱི་བོད་རིགས་སྤུན་ཟླ་བཅས་ཧོ་ལན་གྱི་བོད་རིགས་སྤུན་ཟླ་བཅས་དཔེ་མི་ཚད་མང་པོ་སླེབས་ཤག་ཨ་ནི་ས་གནས་ཀྱི་བོད་རིགས་སྤུན་ཟླ་མང་པོ་ཅིག་མཉམ་ཞུགས་བྱས་ཤག་དམིགས་བསལ་དུ་ཨ་ནི་ང་ཚོ་སྤྱི་བཏང་ག་ལ་གི་རེད། ད་ལྟ་གཞོན་སྐྱེས་སྤུ་གུ་དེ་འདྲས་མང་པོ་ཞེ་པོ་ཅིག་སླེབས་ཤག་སྤྱི་བཏང་གི་ཐད་ཀྱི་ཁོང་ཚོ་བརྡ་ལན་གསལ་པོ་ཅིག་འཕྲོད་ཀྱི་རེད་དྲན་གྱི་འདུག་རྒྱ་ནག་གི་ག་དུས་ཡིན་ན་ང་ཚོ་བོད་པ་འདི་གང་མགྱོགས་ག་ལ་གི་རེད། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་མ་ཟིན་པའི་གནས་སྐབས་སུ་ཨ་ནི་ང་ཚོ་ག་ལ་གི་རེད། རྩ་དོན་དེ་བརླག་འགྲོ་གི་རེད་ཟེར་དེ་ནི་བཤད་དགོས་རེད། ཡིན་པ་ཡིན་ན་ཡང་རྣམ་པ་ཚོ་གཟིགས་དང་། ད་ལྟ་སྤུ་གུ་དེ་འདྲའི་མང་པོ་ཅིག་ག་ལ་གི་རེད། ང་ཚོ་དེ་འདྲ་ཁྲིད་ཡོང་གི་རེད། ང་ཚོ་ཁོ་རང་ཚོ་དང་བླངས་བྱས་ནས་སླེབས་ཀྱི་རེད། ཕ་མ་ཚོ་ཁྲིད་ཡོང་གི་རེད། ང་ཚོ་གི་རྩ་དོན་དེ་ནམ་ཡང་བརླག་གི་མ་རེད་ཟེར་གི་ད་ལྟ་གསལ་པོ་བྱས་ནས་ཞུ་ཡ་ཡིན། འོ་དེ་བྱེད་དུས་དེ་གི་རྗེས་ལ་སྤྱི་བཏང་ག་ལ་གི་རེད། དབྱིན་ཇིའི་ནང་ལ་ག་ལ་གི་རེད། གྲ་སྒྲིག་ཏོག་ཙམ་བྱས་ཀྱང་དབྱིན་ཇིའི་ནང་ནས་ཨ་ནི་ཀློག་ཆོག་པ་བྱས། ཨ་ནི་དེ་བྱེད་དུས་རྣམ་པ་ཚོ་ལ་ཡ་དབྱིན་ཇིའི་ནང་ནས་མ་ཨ་ནི་ཅིག་ག་ལ་གི་རེད། གཏམ་བཤད་དེ་ཕུལ་ཆོག་པ་བྱས་ལ་ཞུ་ཡ་ཡིན། I feel very honored to be here to be part of this big protest demonstration against the dictator Xi Jinping in this vibrant city of Paris. As many of you may know that the city has a long history of different revolution. Revolution of liberal civil society, revolution of equality, revolution of freedom. I can say that the people living in this beautiful city. Enjoy breathing fresh air, breathing from all directions. They are yearning for the fresh air of political freedom, liberty, and equal right that you valued. Until now, more than 157 Tibetans burned themselves in the form of non-violent protest because they are expressing by burning themselves to the people living in the free land and asking, "We are suffocating under oppression of a CCP. We are in the hell on earth." We need freedom everyone values. We need our beloved leaders, His Holiness Dalai Lama, to be back home, Tibet, where he belongs to. You should stand with us. Dear Your Excellency President Emmanuel Macron, your nation France is one of the leading nations in Europe. You have a moral responsibility to stand on the side of truth and justice and to speak out on the issue of Tibet. Despite of your benefit from trading with China, we Tibetans are strongly asking that you should not bow down to the dictator Xi Jinping for saving your face value. You must talk on the issue of Tibet without any hesitation. Human rights issue, language right issue, environmental issue, and especially on the recent development, hydrogen dam project in the east part of Tibet in Dege. Let him release of thousands of local Tibet detained in the Chinese custody. Stop forcibly revolution of local people's home and destruction of monasteries. Hello, Xi Jinping. How dare you to step on the soil of free land like France? Because of your dictatorship, millions of people are suffering across China, especially in Tibet. How could a person like Xi Jinping talking with the president of France, Macron, when you are violating fundamental human rights of Tibet in Tibet? You kidnapped our boy, His Eminence 11th Panchen Lama, along his parents, when he was 6 years old. Where is he now? You should make it clear his whereabouts to the world before landing on the soil of free land. Did you know that your police arrested two underage girls, Tenzin Dolma and Namkyi, while expressing the aspirations of Tibetan people in general when they were 15 years old? Don't you know that it is a concrete violation of human rights law? Namkyi is now in free land and she witnessed about your way of ruling and behavior of your police to the world. You are waging a silent war in Tibet, crushing the will of Tibet people without allowing an independent journalist access to Tibet. Enough is enough. World must stand up for Tibet, and we Tibet never ever give up until we deserve like any other free nations. Free Tibet! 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 བོད་རྒྱལ་ལོ། བོད་རྒྱལ་ལོ། ཐུགས་རྗེ་གནང་། ཐུགས་རྗེ་གནང་། Super. Maintenant, je donne la parole à Ria, qui est de Suisse. TEYA ici avec nous aussi, Tibetan European Youth Association. Merci à lui, merci. Thank you. བཀྲ་ཤིས་བདེ་ལེགས། My name is Ali Amipa. I'm from the Tibetan Youth Association in Europe, TYAE. And today we have come together to let dictator Xi know that he is not welcome here. Xi Jinping, as the head of the oppressive state that took our country, our home, and so many of our loved ones, is not welcome here. 74 years of Chinese oppression in Tibet, 1.2 million dead brothers and sisters, more than 150 Tibetans have self-immolated, setting their bodies on fire in a desperate attempt to tell the world what is going on in Tibet. Bear with me for 1 minute as I read some of their names and let us remember them. Tabin, 81, Tsewang Norbu, 25, Yonten, 24, Dorbe, 23, Kesang Wangdu, 18, Tashiki, 55, Sangyetso, 36, Tsebe, 19, Thinley Namgyal, 32, Tsurim Gyatso, 41, Kuncho Sonam, 18, Losang Dawa, 20, Kuncho Wozer, 23, Chutso, 20, Kuncho Tenzin, 28, Lhamo Kyab, 43, Gelgi, 30, Lobsang Tome, 28, Rinje, 17. These are our people. They are no more. What remains is their spirit that lives on in every Tibetan. Generation after generation, we come together and fight a non-violent struggle for freedom in our homeland. We will stand up for our brothers and sisters that have been silenced. Again and again, we come together and remind China that the children of Tibet that have been exiled will carry on the struggle that we were born into. As long as our families suffer back home, as long as we cry into phones to bid farewells to loved ones because there is no going back, as long as we light butter lamps for our loved ones back home, as long as we are in exile longing for a home, we will continue. བོད་རྒྱལ་ལོ། ཐུགས་རྗེ་གནང་། དཔེ་ཡག་པོ་གནང་སོང་། འདི་ཆ་ལ་ང་ཚོ་འདི་ཡིན་ད། སྦེལ་ཇམ་ས་གནས་གཞོན་ནུ་ཚོགས་པ་ངོས་ནས་ཨ་ནི་ཚོགས་མི་གཉིས་ཕེབས་ཤག་རྣམ་པ་ཚོ་དངོས་གནས་སྦེལ་ཇམ་ནས་ད་ཐག་རིང་པོ་ཞིག་ཕེབས་པ་སོང་ཙང་འདི་ག་ལ་གཞོན་སྐྱེས་ཡིན་དུས་ང་རང་ཚོ་ལ་དངོས་གནས་སེམས་ལ་ཡ་སེམས་ཤུགས་སྐྱེ་དགོས་ཆགས་ཀྱི་འདུག་བ། ཨ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན། ད་མི་མང་ཚོ་ཡག་པོ་ཅིག་གསན་ཤོག་ཨ། ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས། ང་ཚོ་RTYC་སྦེལ་ཇམ་ནས་རེད། ཚོགས་གཙོ་རང་གི་ལ་གི་རོ། ཨ་ནི་ད་རིང་ཆེད་དུ་ང་གཉིས་ཀྱིས་ཨིན་ཇིའི་ཐོག་ནས་ཆུང་ཆུང་ཅིག་བྲིས་ཡིན་པ། ཨ་ནི་ཡ། Seeing so many of you here today is deeply touching. Thank you from the bottom of our hearts. Using the freedom of speech that we have is very, very important. It's crucial for us to continue showing up, raising our voices, and standing in solidarity with the oppressed. Whether they are Tibetans, Uyghurs, Hong Kongers, or others. Today we face a common enemy, Xi Jinping. He's an unethical dictator who has wielded power in China for over a decade. His relentless pursuit of power has resulted in untold suffering for countless innocent people. How many more must suffer before this ongoing genocide comes to an end? We refuse to remain silent in the face of such injustice. We must stand in union and never lose hope. བོད་རྒྱལ་ལོ། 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 Merci, merci. Oh là là, ça fait tellement chaud au cœur de voir des jeunes aussi. Merci. Ça, c'est de la communauté tibétaine de Belgique. Merci. བོད་རྒྱལ་ལོ། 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 Free Tibet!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  དེ་ནས་ད་དེ་རིང་དེ་ན་ཕེབས་པའི་གི་ང་ཚོ་བོད་རིགས་སྤུན་ཟླ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་དེ་རིང་ཧྥ་རན་སི་བོད་རིགས་ཚོགས་པ་གིས་གཙོས་པའི་གི་ཚོགས་པ་ཁག་མང་པོ་ཅིག་གིས་གོ་སྒྲིག་དཔེ་ཡག་པོ་གནང་ཤག་དེ་ནས་དེ་ནང་བཞིན་གི་བོད་རིགས་སྤུན་ཟླ་དཔེ་མང་པོ་ཕེབས་ཤག་སྙིང་ཁོང་རུས་པའི་གཏིང་ནས་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཙམ་ཞུ་ཡ་ཡིན། ང་སྦེལ་ཇམ་བོད་རིགས་ཚོགས་པ་གི་རྒྱུན་ལས་ཅིག་ཡིན། དེ་འདྲ་ཡིན་དུས། དེ་ནས་དེ་རིང་སྦ་སི་གཉིས། དེ་ནས་ཊེན་ནང་ནས་སླེབས་ཡོད། དེ་ནས་མོ་ཊ་ནང་སླེབས་ཡོད། མི་གྲངས་མི་མགོ་150་ཙམ་སླེབས་བསྡད་ཡོད་དེ་རིང་དེ་རིང་། དེ་ནས་དཔེ་དགའ་བོ་བྱུང་སྐྱིད་པོ་བྱུང་སོང་། དེ་ནས་ཁྱེད་རྣམ་པ་ཐམས་ཅད་ཚང་མ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ། དེ་ནས་མ་འོངས་པ་ལ་དེ་དང་དེ་ནང་བཞིན་གྱི་ཡོང་བའི་གི་རེ་བ་དང་སྨོན་འདུན་ཡོད། ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། Free Tibet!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  ཐུགས་རྗེ་གནང་། ད་དེ་རིང་ག་རེ་ཡིན་པ་དེ་ཚང་མ་གི་གོང་ལ་ད་ཆུ་ཚོད་མང་པོའི་རིང་ལ་གསལ་བཤད་བྱས་པ་རེད། གསལ་བཤད་བྱས་གང་ཡང་མེད། མ་འོངས་པ་ལ་ཡང་ང་ཚོ་བོད་མི་དེ་དག་ཚང་མ་གི་གཅིག་སྒྲིལ་གྱི་ཚུལ་ལ་ཡང་ ང་ཚོ་དེ་དེ་རིང་འདྲ་བོ་གནས་ནས་བྱེད་དགོས་ཡ་དེ་ཚང་མའི་གི་ལས་འགན་ཕྲག་ཏུ་བབས་པ་ཡིན་པ་བཅས་རང་རང་གི་དེ་རིང་བྱེད་འདོད་པ་དེ་དེ་ཡིན། དེ་ག་ནང་བཞིན་གྱི་མ་འོངས་པ་ལ་ཡང་ང་ཚོ་ལོ་ཆུང་ཆུང་མང་པོ་ཅིག་དེ་རིང་དེ་ཚོ་ལ་མཉམ་ཞུགས་བྱེད་ཡ་དང་། ང་ཚོ་ཚོགས་པ་ཁག་གིས་གསལ་བསྒྲགས་བྱས་པ་ནང་བཞིན་གྱི་ཚང་མ་གིས་གནང་བཞག་པ་དེ་ལ་ཡང་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞེས་བྱ་ཡིན། ད་དེ་ཚོ་མང་པོ་ཅིག་དགའ་མ་དགོས་ཐུག་ནས་དེ་ན་མཚམས་འཇོག་བཅུག་པ་བྱས་ཞེས་བྱ་ཡིན། ཐུགས་རྗེ་གནང་། ཚང་མ་བོད་རྒྱལ་ལོ། Merci beaucoup. L'autre. བོད་རྒྱལ་ལོ། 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 On continue, on crie les slogans, il nous reste encore un peu de temps, d'accord ? Dictateur ! Xi Jinping ! Dictateur ! Xi Jinping ! Dictateur ! Xi Jinping ! Xi Jinping ! Dictateur ! Xi Jinping ! Dictateur ! Honte à toi ! Xi Jinping ! Honte à toi ! Xi Jinping ! Honte à toi ! PCC, arrêtez la répression ! Au Tibet ! Au Tibet ! PCC, arrêtez la répression ! Au Tibet ! Au Tibet ! PCC, arrêtez la répression ! Au Tibet ! Au Tibet ! Non aux constructions de barrages ! Non, non, non ! Non aux constructions de barrages ! Non, non, non ! Pas touche à nos enfants tibétains ! Pas touche, pas touche ! Pas touche à nos enfants tibétains ! Pas touche, pas touche ! Liberté pour le Tibet ! Liberté, liberté ! Liberté pour le Taïwan ! Liberté, liberté ! Liberté pour Hong Kong ! Liberté, liberté ! Liberté pour la Mongolie intérieure ! Liberté, liberté ! Liberté pour Vietnam ! Liberté, liberté ! Longue vie ! Dalai Lama ! Longue vie ! Dalai Lama ! Longue vie ! Dalai Lama ! Ah, nous avons ici l'honneur d'avoir le Parti communiste chinois de Hollande. Pardon. Là, vous voyez, tellement qu'on répète Parti communiste chinois, là, ah, ça nous bousille la tête. Le Parti démocratique chinois, ici avec nous de Hollande. Un grand applaudissement, s'il vous plaît. 好，西藏朋友们好，我这次来西藏，不是来这个，来法国参加抗议习近平窜访法国，我受到了这个我们民运朋友的很多人的支持，其中包括魏京生先生、这个徐文丽先生、这个王军涛先生、王丹先生，这个还有乌日开西先生、宋淑媛先生，还有我们这个中国民主党海外委员会的副主席王国新先生和秘书长这个江福珍先生的委托，来参加这一次抗议习近平窜访这个法国的这个活动。当然了，我们都知道这个习近平是一个严重的罪犯，我们准备启动到海牙国际法庭对他进行这个抓捕，以他的战争罪、反人类罪、这个灭绝种族罪，特别是他这一次支持俄罗斯侵略乌克兰的这个战争罪和侵略哈马斯恐怖组织袭击以色列的这个恐怖活动，所以说，习近平他是完全符合这几个条件，一个是恐怖这个屠杀罪和侵略乌克兰的罪行，而且在新疆执行这个种族灭绝的罪行，在中国大地上这个执行的是反人类罪行，所以说准备对他进行起诉。好，我现在，你要翻译是吧？好，这个我最后呼几句口号：绞死习近平，绞死习近平，绞死习近平。再就是达赖喇嘛活佛万岁，活佛万岁，活佛万岁。好，我的发言完了。 C'est monsieur Chen Zhonghe vient de Hollande. Je suis venu ici, c'est pour protestation, le bienvenue de Xi Jinping en France. Parce que moi, c'est confié par, il y a des personnages très connus, Wei Jingsheng et Wang Juntao, Huang Dan, et cetera. Parce que nous protestons le crime de Xi Jinping qui commis en Chine, parce que il a commis les crimes contre l'humanité. Nous, il faut unissons pour abattre le communiste chinois, abattre le Xi Jinping. Merci beaucoup. ད་ང་ཚོ་ད་སྐར་མ་10་མ་ཞིག་མི་འདུག་རེད་བ། འདི་ལས་ད་ང་ཚོ་སྐར་མ་12་ཤིག་སྐད་དེ་གིན་འདི་ཆ་ང་ཚོ་རྒྱལ་གླུ་ཞིག་དང་ཚང་མ་དེ་ལ་དེ་ཚིག་སྨོན་ལམ་ཞིག་མཉམ་ཚང་མ་མཉམ་དུ་རེད་བ། འོ་ལགས་སོ། བོད་རྒྱལ་ལོ། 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 Free Tibet! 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 China, China, China! Out, out, out! China, China, China! Out, out, out! China, China, China! Out, out, out! Dictator!